ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད་ཨི་ཟི་རལ་དང་ཧ་མ་སི་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨི་ཟི་རལ་གི་ད་ཧ་མ་སི་གི་འགོ་གཙོ་དམག་དཔོན་ཟེར་གི་རེད་པ། ད་དེ་འདྲའི་གཙོ་བོ་གཅིག་དང་ཁོ་གི་རོགས་པ་འགའ་བསད་པ་མ་ཟད་མང་པོ་ཅིག་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་1ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཁ་སང་ཕྱི་ཟླ་11ཀྱི་ཚེས་པ་30ཉིན་མོ་དེ་ལ་ཨ་ནི་ཨི་ཟི་རལ་དམག་དཔུང་གི་ད་དྲག་རྒོལ་ཆེན་པོ་ཅིག་གྷ་ཛ་ནང་ལོགས་བྱས་ནས། གྷ་ཛ་ནང་ལོགས་ལ་གཙོ་བོ་དེ་འདྲ་ཡིན་ན། ད་ལྟ་གི་གྷ་ཛ་གི་ཆི་ཟེར་གི་རེད། ར་ཧྥ་གྲོང་ཁྱེར་ཟེར་ཡ་ཅིག་ཡོད་རེད་པ། ཨི་ཇིབ་ཏི་དང་ས་མཚམས་འབྲེལ་བསྡད་པ་འདིའི་ནང་ལོགས་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན། ད་ལྟ་ཡིན་ན་ཁོ་གཉིས་བར་དམག་འཁྲུག་རྒྱག་ས་གཙོ་བོ་གཅིག་དེ་ཡིན་ན་ར་ཧྥ་གྲོང་ཁྱེར་ཟེར་ཡ་འདིའི་ནང་ལོགས་འཁེལ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་རྒྱུ་མཚན་གཙོ་བོ་དེ་ཆི་རེད་ཟེར་དུས་ཙམ་པ། ད་ལྟ་ར་ཧྥ་གྲོང་ཁྱེར་ཟེར་ཡ་འདིའི་ནང་ལོགས་གི་ད་ས་འོག་ལ་འགྲོ་ལམ་ཟེར་ཡ་ཅིག་ཡོད་རེད། ཊ་ནལ་ལབ་ཡ་དེ་འདྲ་མང་པོ་ཅིག་ཡོད་པ་དང་། དེའི་ནང་ལོགས་ད་ལྟ་ཨ་ནི་ཅིག་ཁོང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། འཇིགས་སྐུལ་རིང་ལུགས་པ་དེ་ཚོ་གིས་ཚུར་དྲག་རྒོལ་བྱེད་རྒྱུ་དང་། འཇིགས་སྐུལ་རིང་ལུགས་པ་ཟེར་དུས་ད་ཧ་མ་སི་བཤད་བསྡད་ཀྱི་ཡོད་ར། ཚུར་དྲག་རྒོལ་བྱེད་རྒྱུ་དང་། དེ་བཞིན་གྱི་ཁོ་རང་ཚོ་ཕར་བྲོས་ནས་གོ་ཡུལ་བྱེད་ས་གི་གཙོ་བོ་དེ་ད་ད་ལྟ་ག་ན་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ། ར་ཧྥ་གྲོང་ཁྱེར་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ས་འོག་གི་སྦུག་ལམ་ཟེར་ཡ་དེ་ཚོ་ལ་ཡིན་པའི་གི་རྒྱུ་མཚན་བརྟེན་ནས་ཕ་ནང་ལ་ད་ལྟ་ཁོ་གཉིས་ད་དམག་འཁྲུག་གཙོ་བོ་རྒྱག་ས་གི་གནས་ཚུལ་དེ་འགྱུར་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་སྟངས་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཨི་ཟི་རལ་གྱི་དམག་གི་དཔུང་འཇུག་གི་ཁྲོད་ནས་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཧྥ་གྲོང་ཁྱེར་ཅན་དེ་ཡང་ར་ཧྥ་གྲོང་ཁྱེར་ཟེར་ཡ་འདིའི་གི་འདི་ནང་ལོགས་ལ་ཡིན་པ་བཤད་གི་འདུག་བ། ས་འོག་གི་སྦུག་ལམ་ནང་ལོགས་ལ་ཡིན་པ་གང་ཞིག་ལ་འདིའི་གི་ས་ཆ་ཆ་ངོས་ལྟ་བ་ཡིན་ན་ཤར་གྱི་ངོས་ཟེར་ཡ་ཅིག་ཡོད་རེད་པ། ར་ཧྥ་ཨི་སི་ཊི་ལབ་ཡ་འདིའི་གི་ཤར་ཕྱོགས་ངོས་སུ་ཡིན་པ་དང་། གཙོ་བོ་དེ་འདྲ་ཡིན་ན་ཤར་ཕྱོགས་ཀྱི་དམག་དཔོན། ར་ཧྥ་ནང་ལོགས་ཡོད་པའི་གི་ཤར་ལྷོ་ནུབ་བྱང་ཟེར་ནས་ཡོད་དུས། ཤར་ཕྱོགས་ལ་ཡོད་པའི་གི་ཁོ་རང་ཚོ་གི་ར་ཧྥ་གི་དམག་དཔོན་གཙོ་བོ་དེ་འདྲ་ཅིག་བསད་པ་དང་མཉམ་དུ་ཁོ་གི་འོག་ལ་དམག་དཔོན་གཞོན་པ་དེ་དང་དེ་མ་ཡིན་པ་གི་དམག་མི་གཉིས་ཙམ་ཅིག་ཁྱོན་བསྡོམས་དམག་མི་བཞི་སྡེབ་གཅིག་ཏུ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་རེས་དེ་འདྲ་ཡིན་ན་གནམ་དམག་གི་དྲག་རྒོལ་ཅིག་རེད་འདུག་ཟེར་ན། གནམ་དམག་གི་དྲག་རྒོལ་མ་ཡིན་པ་དམག་མི་ཐད་ཀར་གདོང་ཐུག་གི་ཐོག་ནས་མེ་མདའ་རྒྱག་རེས་བྱས་ནས་ཨ་ནི་ཅིག་ད་རེས་ཨི་ཟི་རལ་གྱི་དམག་དཔུང་གིས་ད་རེས་ཆི་ཟེར་གི་རེད། ར་ཧྥ་གི་དམག་དཔོན་ཆེན་པོ་དེ་འདྲ་གཅིག་དང་གཞན་གསུམ་ཁྱོན་བསྡོམས་བཞི་དེ་མེ་མདའ་རྒྱག་པའི་ཐོག་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མ་བསད་པའི་སྔོན་ལ་ཁོ་རང་ཚོ་གི་ཚུར་དྲག་རྒོལ་བྱས་ནས་ཨ་ནི་ཅིག་ཨི་ཟི་རལ་གྱི་དམག་མི་གཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་ལྟ་ཨི་ཟི་རལ་གྱི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་ལྟ་ཆི་ཟེར་གི་རེད། ཅིག་ཧ་མ་སི་གི་དམག་དཔོན་དེ་དང་གཞན་པ་དེ་ཚོ་ཡིན་ན་སྦུག་ལམ་ནང་ལོགས་ནས་ཕར་གཞན་པ་ལ་བྲོས་རྩིས་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་བྲོས་ལོང་མ་རེད་པའི་སྔོན་ལ་ཁོ་རང་ཚོ་དེ་ནང་སླེབས་ནས་ཨ་ནི་མེ་མདའ་རྒྱག་རེས་བྱས་པའི་གི་ཐོག་ནས་ཁོ་རང་ཚོ་བཞི་དེ་སྡེབ་གཅིག་ཏུ་དེ་ནང་ལ་ད་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཨ་ནི་ཨི་ཟི་རལ་གྱིས་སྡེབ་གཅིག་ཏུ་མི་བཞི་བསད་རྒྱུ་ཙམ་མ་ཟད་པའི་གི་ཨ་ནི་ཅིག་གཙོ་བོ་ར་ཧྥ་གི་ཤར་ཕྱོགས་ངོས་སུ་ལ་ཡོད་པའི་དམག་དཔོན་ཆེན་པོ་དེ་འདྲ་ཅིག་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་ད་ལྟ་ཧ་མ་སི་གི་དམག་དཔོན་འགའ་ལྷག་པ་ནང་ལོགས་ནས་གཙོ་བོ་གཅིག་དེ་བསད་བཞག་དུས་རྒྱལ་ཁ་ཆེན་པོ་ཅིག་ཡིན་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ད་ལྟ་གི་ར་ཧྥ་གྲོང་ཁྱེར་ནང་ལོགས་ཡོད་པའི་གི་སྦུག་ལམ་མང་པོ་ཅིག་ཡོད་དུས། སྦུག་ལམ་དེ་ཚོ་ཡིན་ན་ད་དེ་ཚོ་ནང་ལོགས་ལ་མི་ཁོ་རང་ཚོ་དངོས་སུ་དམག་མི་འགྲོ་ནས་མྱུལ་ཞིབ་བྱེད་དགོས་ན་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་སྦུག་ལམ་ནང་ལོགས་ལ་བསྡད་བསྡད་མཁན་ད་ལྟ་གི་ཆི་ཟེར་གི་རེད། ཧ་མ་སི་གི་དྲག་ཤོས་པ་དེ་ཚོ་ཡིན་ན། སྦུག་ལམ་ལ་ཆ་རྒྱུས་ཚང་མ་ཡོད་ཚར་དུས། དེའི་ནང་ལོགས་ཨི་ཟི་རལ་འགྲོ་ཁ་ཨི་ཟི་རལ་གྱི་དམག་དཔུང་དེ་ཚོ་འགྲོ་ཁ་བྱས་པ་ཡིན་ན་ཆ་རྒྱུས་ཞེ་དྲག་མེད་ཚར་བའི་གི་ཆ་རྒྱུས་ཡོད་མེད་ཀྱི་ཐོག་ནས་ཨ་ནི་དམག་གི་ཐོབ་རྒྱུ་དེ་ཆི་ཟེར་གི་རེད། ཅིག་ཡོད་མེད་ཀྱི་ཐུག་འགྲོ་ལེ་རེད་བ། དེ་འདྲ་གི་ཐོག་ནས་ཨ་ནི་ཨི་ཟི་རལ་གྱི་དམག་དཔུང་ལ་ཉེན་ཁ་ཧ་ཅང་ཆེན་པོ་གི་དེ་འདྲ་རེད་འདུག་ད་དེའི་གི་ཐབས་ལ་ཁོ་རང་ཚོ་གི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་། དཔེར་ན་DOG ལབ་ཡ་འདྲ་དང་། དེ་བཞིན་གྱི་མིས་བཟོས་ཀྱི་ད་ཆི་ཟེར་གི་རེད། འཕྲུལ་ཆས་ཀྱིས་བཟོས་པའི་གི་མི་དེ་འདྲ་ཡོད་ར། རོ་བོ་ཊི་ལབ་ཡ་ད་དེ་འདྲ་ཕར་སྦུག་ལམ་ནང་ལ་གཏོང་ནས་དེ་ཚོ་ལ་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་དེ་ནས་ཕར་མཉེན་ཆས་དེ་ཚོ་འཚོལ་ནས་དེ་ནས་ཆི་ཟེར་གི་རེད། ཁོང་ཚོ་ཞིབ་འཇུག་བྱེད་རྒྱུ་ག་བ་འདུག་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་ལྟ་གི་ཡོད་པའི་གི་ད་དེ་འདྲའི་ཁོ་རང་ཚོ་གི་དམག་གི་ཐོབ་རྒྱུ་བཀོལ་སྤྱོད་བྱེད་པའི་གི་ཐོག་ནས་དེ་ནས་རྩད་གཅོད་བྱས་ནས་སྦུག་ལམ་དེ་ཚོ་ད་ཕལ་ཆེར་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ད་གྷ་ཛ་ནང་ལ་ཡོད་པའི་སྦུག་ལམ་བརྒྱ་ཆ་ན་མ་སོང་ན་ད་ཕལ་ཆེ་བ་དེ་གཏོར་ཚར་བ་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་མང་ཆེ་བ་ཡོད་ས་དེ་ར་ཧྥ་གྲོང་ཁྱེར་ཟེར་ཡ་འདིའི་ནང་ལོགས་ཡོད་དུས། དེའི་རྒྱུ་མཚན་གཙོ་བོར་བརྟེན་ནས་ད་ལྟ་ཁོ་གཉིས་དམག་འཁྲུག་རྒྱག་ས་དེ་གཙོ་བོ་དེ་ནང་ལ་ཡིན་པ་དང་། ད་ལྟ་ཨི་ཟི་རལ་གྱི་བཤད་སྲོལ་བྱས་པ་ཡིན་ན་མི་བཞི་ཙམ་བསད་པ་མ་ཟད་པའི་གི་དེའི་སྔོན་ལ་ཉི་མ་གཅིག་ཙམ་གྱི་སྔོན་ལ་ས་ཆ་འདི་ནས་ཨ་ནི་ཆི་ཟེར་གི་རེད། ཅིག་ད་ལྟ་ཧ་མ་སི་གི་དྲག་ཤོས་པ་མི་བརྒྱད་ཙམ་ཅིག་བཟུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ་ད་ལྟ་ཨི་ཟི་རལ་གྱི་བཤད་སྲོལ་བྱས་པ་ཡིན་ན་ར་ཧྥ་གྲོང་ཁྱེར་ནང་ལོགས་ལ་ཡོད་པའི་གི་སྦུག་ལམ་དེ་ཚོ་ནང་ལོགས་ལ་ད་རུང་དྲག་ཤོས་པ་60ནས་80ཤི་ཚེ་དེ་ནང་ལ་གོ་ཡེ་བྱེད་རྒྱུ་དང་། དེ་བཞིན་གྱི་ཁོ་རང་ཚོ་ལ་ཚུར་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་དེ་ནི་སྤེལ་གི་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་ལྟ་ ཁོ་གཉིས་ཀྱི་དམག་རྒྱབ་ས་གཙོ་བོ་དེ་འདྲ་ཡིན་ན་ད་སྦུག་ལམ་དང་འབྲེལ་བའི་གི་ར་ཧྥ་གྲོང་ཁྱེར་ནང་ལོགས་གཙོ་བོ་གཅིག་འཁེལ་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྒྱུ་མཚན་གྱིས་རེད་བསྡད་ཤག་དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ཨ་ནི་ཀྱི་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དྲག་རྒོལ་བྱུང་བའི་གི་ཐོག་ནས་གནས་ཚུལ་གསར་ཤོས་ནང་ལོགས་ལ་ཨ་ནི་ཨི་ཟི་རལ་གི་དམིགས་བསལ་གྱི་ད་དམག་དཔོན་ཆེན་པོ་དེ་འདྲ་གཅིག་དང་གསད་རྒྱུ་སྦུག་ལམ་མང་ཆེ་བ་གཏོང་རྒྱུ། དེ་ཡང་ཨ་ནི་ར་ཧྥ་གྲོང་ཁྱེར་ནས་གཙོ་བོ་བརྒྱུད་བསྡད་པའི་གི་གནས་ཚུལ་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།